2013ལོ་ཡི་ཟླ་བ་10པ་ནས་བཟུང་། ཀྲུང་གོའི་བརྙན་འཕྲིན་མཐུན་ཚོགས་དང་སི་ཁྲོན་ཞིང་ཆེན་བརྙན་འཕྲིན་མཐུན་ཚོགས་ཀྱིས་སི་ཁྲོན་གྲངས་ཉུང་མི་རིགས་ས་ཁུལ་དང་གསར་བརྗེའི་ས་ཁུལ་ལ་སྤྱི་ཕན་སྒྲིག་འཛུགས་བྱས་ཡོད་དེ། དེ་ནི་སློབ་གྲྭ་སོ་སོ་ལ་བརྙན་འཕྲིན་སྐོར་གྱི་སྒྲིག་ཆས་མཁོ་སྤྲོད་བྱས་ནས། ལོ་ཆུང་བྱིས་པ་ཚོས་བརྙན་འཕྲིན་ལེ་ཚན་ཕབ་ལེན་དང་སྒྲིག་སྦྱོར་བྱེད་པའི་ནུས་པ་ཇེ་མཐོར་བཏང་ནས། ཁོ་ཚོས་བརྙན་འཕྲིན་སྐོར་གྱི་ཕུགས་འདུན་མངོན་འགྱུར་བྱེད་བཅུག་རྒྱུ་དེ་ཡིན། 各位同学，我校在中国电视艺术家协会和四川省， 四川的这个马子他的这个， 四川乡亲， 四川乡亲的中国， 中国年， རྒྱལ་ཁབ་ཀྱི་ 哦，那这个， འདི་དེ་ཁར་ནང་ཟེར་ཞིག་གི་ཆེ། ཚུལ་དེ། ཡི་གེ་རིམ་གོ་ནོར་གོ་ཆེ། ཡི་གེ་རིམ། སྐྱིད་ནས་གོ་ཁུ་སློབ་གྲྭའི་ནང་གི། ཨོ་སྐྱིད་ད། ཡི་གེ་རིམ་གོ་ནི། ཨོ་ཡ། ཡ་ཁྱོད་རྒྱ་སྐད་ཡག་པ་ཟིག་བཤད་གི་ཟེར་བ་གི་ནི། ཡ་ད་ཁྱོད་རྒྱ་སྐད། ཁྱོད་རྒྱ་སྐད་ཟིག་ཤོད་ད་ང་ཆ་གི་བྱ་ཡིན་ཟེར། རྒྱ་སྐད་ཡག་པ་ཟིག་ཡ་ཡ་ང་ཆ་གི་ཡ་ཁོ་རང་ཧ་ཡག་པ་ཟིག་ཤོད་ད་ཡ། ཡ་ད་ཟིག་ངས་ཅི་གེ་ཟེར་ཁ་ད་ཟིག 我叫裘准，今年18岁，我出生在红原县花海。我有一个梦想，就是长大后能当一名优秀的主持人。我会努力的，希望我的梦想能实现。 ཨོ། ཡོད་ཐོན་ཐོན་ནི། ཨོ། དེ་རིང་དུས་ཚོད། ཨོ། ལོ་ཧྲུའུ་ཅི་ནི་གཏོང་ཡོད་དོ། ཨོ། ད་སང་ལོ་ཅན་འདི་སློབ་ཁྲིད་ནང་དུ་མོ་ད་ཁམས་པའི་བརྙན་འཕྲིན་ཁང་ཡང་ཚོགས་པ་འཛུགས་གོ་གི་མོ། བརྙན་འཕྲིན་སྤེལ་ལས་ནི། ད་གི་དེ་ནང་ལ་ང་ཞུགས་རྒྱུ་ཡོད་གོ་གི། ཞུགས་རྒྱུ་ཡོད་གོ། ད་ཞུགས་ན་ཆོག་ད་སློབ་སྦྱོང་ཡེད་རྒྱུ་གཙོ་བོ་ཡིན་ནི་ཟེར་ར་མིན་ནི། བརྙན་འཕྲིན་ཟིག་ཁྱོད་དང་དེ་ཐུག་ཡོད་གི། དེ་གོ་ནི་མ་རེད། ཁྱེད་ཀྱི་ལྟ་བུ་གི་གཙོ་བོའི་ལས་འགུལ་སློབ་སྦྱོང་ཡེད་རྒྱུ་རེད་ཟེར་ར་མིན་ནི། བརྙན་འཕྲིན་འདྲ་དེ་མོ་དེ་ཚོ་ཁྱོད་ཉེས་ཅན་པོ་དགོས་ནི་མ་རེད། དེ་ཕྱིན་ཆད་ཙི་ག་ཁྱོད་བྱ་ལོན་བཏང་ན་དེ་ག་གེ་ཀྱི་ཟེར་ཟེར་མེད། ཁྱེད་ད་སློབ་སྦྱོང་མ་ཡེད་གོང་བརྙན་འཕྲིན་ཟིག་བཟོ་དེ་བཟོ་ཨ་ནི་མ་ཐུག་ཆེ་ཀྱི་དེ་ལ་ཧ་ར་སློབ་སྦྱོང་ཁི་རི་ཁི་ར་དུས་ཧྲ་ནི་རེད། དེ་ཆི། ང་དང་དེ་ན་ཞིག་ད་ནང་དང་ཅང་འཇོ་མ་བུ་ད་ནས་གི་དེ་ན་དེ་མོ་ཡག་མོ་ཞིག་ན་འདུག་ཁྱོད་མོ་ཡོད་མ་ཡོད་ནི་མ་རེད། ཁྱོད་ཨ་རྒྱུ་ཁ་ལེན་དགོས་ནི་རེད་དྲན་མི་ནི་དེ་ཆི་དྲན། ཁྱོད་ད་དགོས་ནོ་སློབ་སྦྱོང་ཡེད་དགོས་ནི་རེད། ཕྱིན་ཆད་ཙི་ག་སློབ་ཆེན་ཟིག་ག་རྒྱུགས་འཕྲོད་ག་གཉིས་ཀྱི་དེ་ལྟ་དགོས་ནི་རེད་ཟེར་ར་མིན་ནི། ཁྱེད་ད་ལས་ཟིག་གི་དེ་དང་བཤད་ཡིན་ད་ཁྱོད་ཆི་ཟིག་དགོས་ནི། མགོ་ནས་གི་ནི་ཁྱེད་ཚོས་ཉོག་གི་ཡོང་། ད་བ་ནི་མ་རེད། ཁྱེད་ཀྱི་དེ་འདང་མ་རྒྱག་དེ་ཧ་ཁྱེད་ཀྱི་ད་འོང་སོང་སློབ་སྦྱོང་ཁྱེད་རེད། ཁྱེད་ད་ཁྱོད་ལོག་སུ་མི་ནི་ཡོང་ནི་མ་རེད། མཐོ་འབྲིང་མཐར་ཕྱིན་ན་ར་སློབ་གྲྭ་ཆེན་མོ་ཁྱེད་གཅིག་ཟིན་འཕྲོ་ལས་དེ་ན་དུ་ངི་སེམས་ན་ཡོང་ནི་ཡིན་ནི་རེད་ཟེར་ནི། ཁྱོད་སོང་བའི་ས་ཅིག་བརྙན་འཕྲིན་བཟོ་གི་ཁྱོད་དུ་ཅན་པོ་དང་འོ་ཉ་ཐུག་གོ་ནི་མ་རེད། དུ་གི་ཁྱེད་ཀྱི་དེ་དགོས་ཀྱི་ཡོང་ནི་མ་རེད། དེ་ར་སོང་སློབ་སྦྱོང་ཁྱེད་བར་གྱི་དེ་ནི་མི་གཏོང་བ་ཡིན། ང་ལ་ཞུགས་ན་འདོད། ཞུགས་ན་འདོད་ན་ཁྱེད་ཀྱི་བསམ་བློ་ཞིག་དེ་ཁྱོད་ཀྱི་ཁྱེད་ཀྱི་སོང་། ང་ད་རེ་གི་ནི་ཁྱེད་ཀྱི་ཁབ་དང་ཆི་མི། 我们欢迎各位同学参加我们影视小图编辑制作培训班。 老师。 啊，哎，怎么了？ 要是这里面选的太多了，就可以算出是怎么算的。 那就点这个清除，对，选中它，点清除，或者按我们的这个键，选中它，按这个 delete 删除。 Delete。 对，或者说， 按这个键。 对。 选住了就按这个键。 对。 哦。 对。 先拍新闻，先你看的表达理念、表达情感、表达这个审美追求这样的短片。别人简单的这样扫过去、扫过来，你就有意识的追求。因为拍照片能够训练我们的构图，训练我们的角度，训练我们的用光，构图、用光、景别、角度。 རེད་ད་དེ་རེད་ད། འདི་རེད་ད། ཟུར་ཚད་ཟུར་ཚད། ཟུར་ཚད་མ་འདི་རེད་མོ། ཨ་ཆ་འདོན་པའི་ང་ཡིན་གྱི་ན་སྣ་ཀུན་18་འདྲ་ཟིག་གོ་ད། མྱིག་གིས་མི་རིག་ནི་རེད་ཀྱི་སྣ་གིས་མི་གོ་ནི་རེད་སྐད་ཟིག་འདི་ར། ཚོད་འཛིན་ར། པར་ཚོད་འཛིན་ཡིན་གཅིག་གོ་ར། དེ་རིང་ཆ་འདི་སི་ར་འདི་ཡོང་གཅིག་གི་རྒྱུ་མཚན་གཙོ་བོ་ཆ་འདི་བརྙན་ལེན་གྱི་གོ་སྐབས་འདི་ཐོན་དང་ཐོབ་བཞག་ན་ད་ཆ་གཙོ་བོ་ད་རེས་འདི་ནང་ནས་བརྙན་ཟིག་ཡིན། དེ་ཆ་དེ་རིང་འདི་ནས་བཅུད་བསྡུར་ཟིག་དེ་བོ་ཆ་གང་གི་བཅུད་བསྡུར་ཟིག་ནས་ཆི་ཟིག་གི་དགའ་བོ་གཙོ་བོ་དེ་ཁ་བྱང་གཏན་འཁེལ་རེད་བཅུད་བསྡུར་ཟིག་ཁ་བྱང་རྩ་དང་དེ་གི་ཆ་སུ་སོང་འདི་ནས་བརྙན་ལེན་གྱི་འདི་གཙོ་བོ་དེ་གི་ད་རེས་ཆ་གང་གི་བཅུད་བསྡུར་ཟིག་ད་སང་ཅིག་ཨ་ཅེ་ཅིག་ཐོག་མ་ཡིན་ཉིན་འདེམས་དགོས་ནི་དེ་གི་ཅིག་སློབ་ཁྲིད་འཚོ་བ་ནང་གི་ཅིག་དེ་མོ་འདྲ་ཡོད་ནི་མང་ན་ཧྲ་གོ་ད་དེ་ཅིག་ཧྲ་གོ་ཅིག་ཚང་མ་ཐག་ཉེ་ནི་དེ་ཅིག་དགའ་གི་རེད་ཡིན་ན། མཐོ་སྒང་ན་གཞོན་རྐང་རྩེད་སྤོ་ལོ་རུ་ཁག་ཅན་པོ་དེ་ངའི་བརྙན་ནང་ན་ཞིག་བསྡད་གི་བསམ་གི་དེ་གི་དེའི་ནང་གི་དེའི་མགོ་ཡ་ཅན་པོ་ངས་ཅིག་ཤེས་ད་རེད་དེ་གི་ཞིག་སྒང་རུ་དཔེ་རྒྱག་གི་ཡོད་དེ་ཆོམ་ཆོག་གི་སློབ་མ་12་སློབ་སྤྱི་རེ་མེད་ཞིག་སྒང་རུ་དཔེ་རྒྱག་གི་ད་རེས་ཚེས་14་ཉིན་ཀར། དེ་ཆེ་ག་དེའི་ཁྲིམས་དེ་སློབ་སྦྱོང་དེ་འགྱོ་གི་ཟེར་གི་ནི་ངས་ཆ་གི་དེ་རྫ་སོང་དེ་དེ་བརྙན་ནང་ལ་ཞིག་བསྡད་གི་བསམ་གི་ཆ་དེ་ནས། ད་རེས་དེ་ན་ད་ག་ཆ་དེ་རྐང་རྩེད་སྤོ་ལོ་དེ་བརྙན་ལེན། དེ་འགྱོ་ནོ་བསོད་ནམས་རྒྱ་མཚོ་ར་ཆོས་ཉིད་རབ་གསལ་ཡིན་ན། འདི་14་ཉིན་ཀར་འགྱོ་གི་ཟེར་དེ་ཡང་འགྱོ་བ་ནི་དེ་བརྙན་ལེན་རྒྱུ་ཞིག་ར། དེ་ཆ་གཏན་འཁེལ་འགྱོ་དེ་གི་ཁྱེད་ཉ་སོང་ནས་བརྙན་ནང་ནས་སྦྱོང་དུ་རེ་གོ་འགྲན་དུ་རེ་གོ། བརྙན་ནང་ཞིག་ཅག་གི་ལོ་ནས་ད་ར། ཝ་ཝ་ཏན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 ། ཨོ། ཁྱེད་དགོན་ནས་ད་ད། རུ་གོ། རུ་གོ། ཨོ་སོ་ཁོ་ཆེ་གོ། མགྱོགས་ཤིག་ཟུག་མགྱོགས་ཤིག་ཨ། ད་གི་བརྙན་ཆ་ཡག་བཟོ་གི་ཡོད། ཀ་ཀ་ཀ་ངས་ངས་ངས། མདོ་བཀྲ་ཁྱོ། ངས་ངས། ཨ་མ་རེད། ཨོ་ཡེ། ཀ་ཀ་ཀ། བརྙན་ཆ་ཡག་བཟོ་ཨ། ཝེ། ཨོ། ཨོ་ཡན། ཨོ་ཨོ་ཁྱེད་ཀྱི་དུ་ནོ་རེད་ཡོད། ཨོ་ཨོ་ཨོ། ཨོ་དེ་ཆ་མི་མང་ཟིག་དགོས་ཟེར་བཞག་གོ། ཨོ་ཡ། ངས་དང་ཁ་མི་བརྙན་འཕྲིན་ཁང་ནང་ཞིག་འཇུག་གོ། ཨོ་འདོན་ལ་མང་ཟིག་ཐུག་རྒྱུ་རེད་གོ། ཡ། ཡ། ཡ་ཡ། ད་འདི་ས་འཇོག་རྒྱུ་རེད་གོ། ཙི་ཙི་སོང་། ཨོ་ཚོ་གེ། མགོ་ས་མི་རིགས་ལ་གི་འདུག་ན་གི་མཛེས་སྐུ་སྟོབས་ཅན་ཡག་འདི་རེད། དེ་ནང་སོང་དེ་ཁྱིམ་ཡིན་ད་དེ་ཁྱིམ་ཡིན་རེད་ནི། འགྲོ་ར་ནི་ཤོ་ར་ནི་རེད། དེ་ན་དེ་རིང་གི་གསར་འགྱུར་བཤད་རྒྱུ་གི་གྲ་སྒྲིག་བཟོ་བའི་གོང་ལ། དེ་ན་འདི་ན་ནི་ད་ཁམས་པའི་གསར་འགྱུར་བཤད་ས་གི་དེ་དེ་འོང་ད་རེད། ཨོ། དེ་ཁྱོད་གཉིས་ད་གསར་འགྱུར་དུས་རྒྱུན་ལྟ་ཨ་འདུག་ང་ཞིག་ཡིན་ད་འདི། ཨ་རེད། རེད། ཡ་ཡ་ཡ། དེ་ནི་མདོ་འཛིན་གི་དེ་དེ་ལ་ཁྱོད་རང་སྦྱོང་བརྡར་འདྲ་བྱས་ཨ་མྱོང་། ཁ་འཛིན་ཅིག་གི་མྱོང་ད་དང་བ། ཨ་རེད། དེ་ནི་དེ་རིང་འདི་ན་ལ་ཅི་འདྲ་རེད་ཅི་ལྟ་ན། རེད། ཡ་ཡ། འདི་ན་འདུག་གོ། དེ་ཨ། ཁོ་ན་དེ་ཉེ་གནས་འཕྲུལ་ཆས་དེ་ལ་ལྟོས། དེ། ཁྱེད་འདི་མི་ལྟ་ལྟ་ཆོག་གོ་ནི་རེད། རེད་རེད། འདི་མི་དེ་གི་ཅང་འདི་འདོན་རྒྱུ་རེད། འདི་མི་དཀའ་ཁག་ཅི་ར་ཡོད། དཀའ་ཁག་འདྲ་འདྲ་ཅིག་དཀའ་ཁག་ད་དུས་རྒྱུན་ད་གཙོ་བོ་ཅི་ཟེར་གོ། གསར་འགྱུར་བཤད་པ་དེ་གཙོ་བོ་དེ་ད་ང་ཚོ་ཉིན་རེ་གི་གསར་འགྱུར་གྱི་ནང་དོན་གཙོ་བོ་དེ་དང་པོ་ངོ་སྤྲོད་ཅིག་བྱེད་དགོས་ལ། འདི་རང་བསྟན་བཞག་ནི་ཟིག་གི་མོ་ཆེ་གི་མོ། དེ་མི་ཟེར་རེད། རེད་རེད། རང་གི་ཏང་ནང་སྐད་ཆ་རེ་ནང་འཇོག་རྒྱུ་ནི་རེད། དེ་མི་གོ་ནི་རེད། རེད་རེད། ཨོ། མཛའ་བརྩེ་བའི་ལྟ་མཁན་རྣམ་པ། ཁྱེད་རྣམ་པ་སྐུ་ཁམས་བཟང་། ངའི་མིང་ལ་ཆོས་སྒྲོན་ཟེར། ད་ལོ་18་ཡིན། ང་ཕུགས་བསམ་ཟིག་ཕུགས་བསམ་དེ་ཡིན་ཟིག་གི་མ་འོངས་པ། ཞིག་གི་མདོ་འཛིན་པ་དགའ་ཟིག་བྱེད་རྒྱུ་དེ་ཡིན། ངའི་ཞིག་གི་རེ་ནི་ང་གི་དེ་ཕུགས་བསམ་དེ་མངོན་འགྱུར་བྱེད་རྒྱུ་དེ་ཡིན། ད་ནང་དོན་ཡག་མོ་བཤད་རེད། ཡིན་ན་ཡང་ད་ཁྱོད་རང་གི་ད་ཅི་ཟེར་དགོས། འདི་ན་འདོན་རྒྱུ་གི་རྣམ་པ་དེ་དཔེར་ན། དྲི་ཚུལ་འདི་གཉིས་འདི་ཐོག་ལ་རོགས་བྱོས་མ་ར། ད་གཟུགས་དྲང་པོ་བྱས་ཏེ་དེ་འདྲ་བཤད་གི་རེད། ད་རྗེས་མ་ཡང་སྦྱོང་བརྡར་ཡག་མོ་བྱས་ན་ད་རྗེས་མ་མ་འོངས་པ་ལ་ཁྱོད་མདོ་འཛིན་པ་ཡག་མོ་ཅིག་ཡོང་ཐུབ་ཀྱི་རེད། རེད། དགེ་རྒན་ད་ཁྱོད་ཚོ་དགེ་རྒན་ད་ངས་ཁྱོད་ཚོ་ར་མར་རྒྱག་ད་གི་འཇོག་རྒྱུ། མ་ཤེས་མ་ཤེས། ཡ་ཡ། ཡ་དགེ་རྒན། ཡ་ཡ། ཡ་དགེ་རྒན། ཡ་ཡ། ད་ལྟ་རྒན་བཀའ་དྲིན་ཆེ། བཀའ་དྲིན་ཆེ། ཡ་བདེ་མོ། བཀྲ་ཤིས་བདེ་ལེགས། ཡ་དགེ་རྒན་བཀྲ་ཤིས་བདེ་ལེགས། ཡ་བདེ་མོ། བདེ་མོ། རེད། དེ་ཆེ་ད་སྐྱིད་ད་ད་བ་ཡིན། སྐྱིད་ཟིན་ན་སྐྱིད་སྐྱིད་ཐ་གོ་ར་དེ་སྐྱིད་ཀི་རག་ཅིག་མང་སེ་བ་སྐ་རེ་གོ་ཉིན་དོ། ཡ། ངོ་མ་ཅན་ངི་ཉ་རྫ་སོང་སར་རྫ་རྫ་སྔར་ང་སྐྱིད་སོང་ནོ། དེ་ངོ་དྲུག་ཚིག་ག་ན་གང་སོང་རུང་གང་སོང་རྫ་འདི་ཚིག་སུ་རྫ་ར་ཆུ་ར་ཆུ་རྒྱབ། རྫ་ཟིག་གི་མགོ་འདྲ་འཁོར་གི་འདུག་གོ་དེ་བ་ཅན། རྫ་མ་ཟ་ཁྲིད། ད་གི་རྫ་ནི་འདྲ་འདི་རེ་གོ་འདྲ་གི་བླང་འདི་རེ་གི་ཅི་དང་། རྫ་མེད་ན་ཅི་ཆར་སྟོབས་ཤིང་འདྲ་བཞིན་ནོ་ནས་རྫ་མ་ཡིན་ན་སྟོབས་ད་གི་ཅིག་མགྲོན་ཁང་། མགྲོན་ཁང་བརྒྱད་དག་གི་ཐ། མགྲོན་ཁང་དེ་སུ་ཞིག་ཐ་ཅིག་གི་ད། ད་ངི་ཆ་དེ་རྫ་རྫ་སྔར་ངི་དེ་ལ་འདྲ་འདི་རིག་ག་བླང་ནི་འདྲ་འདི་རིག་ག་བླང་དང་དེ་ག་ཉི་མ་ཞིག་གོ་ནི་ཁྲིན་འདི་དྲོ་ནི་ཆ་གི་ཤིག་རིག་ཅིག་ཤིག་ཡིན། ངོ་མ་དྲོ་གི་ཡང་བདུན་ད་བདུན་དྲུག་རིག་གི་ནི་ད་དུ་མོ་དེ་ནང་སོང་ན་ངོ་མ་དྲོ་སྐྱག་ས་ཟེར། ད་ངི་ཆ་སོང་འདྲ་འདི་རིག་ག་རྫ་རྫ་དེ་ལ་སོང་ནི། སྐྱག་ས་ཀ་གོ་འདྲ་འདི་རིག་ག་ཡར་རྒྱུག་མར་རྒྱུག་ཧར་འགོ་ས་ནི་ཀ་ཟིག་རྒྱུག་ད་ས་ནི་འོག་ཤིག་ཀ་གི་དུ་རྒྱུག་རྒྱུག་ངི་ཉ་ནག་རིག་སི། ངི་ཉ་ཅིག་ཨ་ཀ་ར་འདྲ་བསམ་འཇོག་ཁན་ནི། ད་ངི་ད་ཨ་ལ་ད་མ་ཀ་གཙོ་བོ་ང་བཤད་རྒྱུ་རང་ནོ་འདི་རེད་ཆེ། ད་ངི་ཉ་མ་ར་ཐོན་ད་ཀ་ངི་ཉ་ངུ་དྲུག་ངི་ཉ་ད་ངུ་དྲུག་ཚིག་ག་ལོང་ཞིག་ག་ཤི་ཉན། ད་ངུ་དྲུག་ཚིག་ག་ལོང་ཞིག་ག་ས་ད་ངི་ཆི་ངི་ཆི་མ་ར་ཡོང་ནི་ཆི་ལེན་གོ་ཏི་སློབ་མ་ར་ཀ་རྐང་རྩེད་སྤོ་ལོ་རིགས་ཁག་ཅན་མོ་འདྲ་གང་གི་ཉི་དང་ཆ་ཡ་ཡི་ཆ་སི་ར་ཡོང་ནི་ཡོད་ཐོན་ནོ་ཀྱི་ནང་གི་གཙོ་བོ་དེ་རིགས་ཁག་དབང་དུ་ཟེར་ཟོ་ཉི་དང་ང་རིགས། ངོ་མ་ཁྲིན་ཏུའུ་སོང་རྒྱུ་དྲི་མ་ག་རེ་ཡོད་གི། ངོ་མ་མེད། ཡ་ད། འདི་ན་ཁྱུང་འདྲ་དུ་མ་ཞིམ་པོ་ཏག་ཏག་ཡ། འདི་ལྟ་མི་འདུག་གི། འཛོང་ཅི་བཟོ་ཅི། ཨོ་ཡ། ཅི་བཟོ་ཤེས་ན་ཅི་བ། ཅི་བ་དེ། ཁྱོད་ན་དཀའ་བ་ཡོད་དེ་ཡོད་ན། ད་འདི་ཁ། འདི་སི་ཁ་ཉིན་ཞིག་ཁ་དེའི་ཁང་པ་འགྱོ་རྒྱུ་ན་དུ་དུ་མདོ་འཛིན་པ་ཞིག་གི་དེ་ཧ་ན་པར་རྒྱབ་ནོ་རེད། འདི་ཡིན་སི་གི་དབང་ཆེན་ལྷ་མོ་རེད། འདི་ཡིན་སི་གི་བྱམས་པ་རྡོ་རྗེ་རེད། འདི་ཡིན་སི་གི་ཉི་འབུམ་རེད། འདི་ཡིན་སི་གི་དེའི་ཀྲུང་དབྱང་ལྡན་རི་ཚ་གི་དེའི་ཞི་མོ་དོ་ཁ་དེ་རེད། ཅིག་ཡོད་ཐ་མ་ནི་དེའི་ཆང་ལ་ལ་ཟི་ཁ་ཡིན་ད་དེ་རེད། དེ་རེད། དེ་གི་འདི་ཡིན་སི་གི་ཡིན་རུ་ཞའུ་དེ་དེ་གི་ཡང་དེའི་དགེ་རྒན་འདི་ཞིག་གི་བོད་ཡིག་སློབ་འབྲིང་དགེ་རྒན་རེད། འདི་དེའི་ཐའི་ཀྲང་རེད། དེ་གི་འདི་ཁར་ནི་ངི་ཞིག་གི་དེ་ཡུན་ནི་དེ་གི་བརྙན་ལེན་རྒྱུ་དེ་རེད། དེ་ཟི་རེད་ཡ། ཨ་ཅེ་ཁང་པ་ཞིག་ཡག་གི་ཁྱོད་ང་ཧོར་གི་ཁང་པ། ཁྱེད་ནི་རེད། ཨ་ཅེ་ཧོར་གི་བ་ཅི་ནི་དོན་ཁྱེད་ནི་རེད། ཡ་ཧོར་གི་ཡུལ་ནི་མེ་ཏོག་སོགས་ཀྱིས་དེ་ཡི་དེ་ད་ཁྱོད་བསམ་གཏོང་ན་འཇོག་རྒྱུ་རེད་ཡ། དེ་ད་ཡིན་ན་ཐང་གོ་ཟེ། ཡ་ཅི་ཅ་ནོ་ཅ་ནོ་ཡ་རོགས་པ་ཅ་ནོ་ཅ་ནོ་བཟོ། ཨ་མ། བཟོ་བཟོ་བཟོ་ཅི་ཅ་ང་ན་ཅ་ཡི་གེ་རེད་འདི་ཡ་དུམ་བུ། ཡ་བཀྲ་ཤིས་བདེ་ལེགས། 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 ཏག་ཏག་གི་ཡ་གི་ག་རེ་གི་ན་གི་ཅིག་ཅིག་བླངས་ཡོད་ནི་མིན་ནི་ཅིག་བླངས་འདུག་ལ་ཞིག་ཁྱོང་གི་ནང་ཅིག་བླངས་བཞག་ནོ་ཅིག་རེད། ཉེ་དང་གི་ར་འཕང་ཅིག་ཅིག་ག་རེ་གི་ཨ་ཅིག་ཅིག་ཏག་ཏག་ག་རང་ཡོད་གི་ཅི་མི་བོར་སོང་རེད་ཟེར་མེད་གི། དེ་དུས་ངས་བླངས་ཚར་འདི་དེ་གི་རིགས་ཀྱི་ཉམས་ཆུང་ངེས་ལ་བཞག་དེ་འཕྲུལ་རྟ་ཁུར་ཟེར་བ་འདི་ལམ་ཚོགས་ནས་དེ་རིང་གི་སྣང་བར་སོགས་ཡོད་དམ་ཟེར་མཁན་ཚང་མ་ཞིག་ཏུ་ཡོད་དོ། ཁྱོད་ཚོ་ཞིག་དེ་རིང་ན་ཉན་ཆི་མེད་གི་དེ་གི་ཁྱེད་རབ་ཙམ་ནས་སོང་དེ་མི་ཆི་ཁུར་ཚ་རྩ་འདུག་འདི་མ་གོ་ཚ་སོང་གོ། ཁིར་ག་ཅིག་བཤད་གི་མ་ནི་ཁིར་གེ་ཉང་ཅིག་བཤད་གི་ནི་མ་རེད། རྫ་རྫ་རྫི་ཡ་དར་དེ། ཡ་ང་ཞི་ཧོར་གི་བརྙན་ལེན་འདུག་ཞིག་ཨོ་ཡ། ད་རེ་ཡོད་རེད། ད་རེ་ཞིག་ཡོད་གི་རེད་ལ་འོ་ཕེ་དེ་རེད། དེ་མ་གི་ནི། མ་གི་ཆེ་ད་ལེ། ང་གི་དེ་རེད། དཀྱིལ་ནས་གཅིག་ལེན་དགོས་ག་རེད། དེ་གི་དེ་ཐད་ཀར་གི་ཟུར་ནས་གཅིག་ལེན་དགོས་ག་གཉིས་ར། དེ་གི་རྒྱབ་ལྗོངས། ཨོ་དེ་གི་རྒྱབ་ལྗོངས་ནས་གཅིག་ལེན་དགོས་ར། དེ་གི་རྒྱབ་ལྗོངས། དེ་ར་ཁྱེད་གཉིས་ར་ཟེར། དེ་རེད། ལོ་བདུན་པ་ཅན་གོ་དང་པོ་ཕེབས་དགོས་ད། ཀུན་འཇོག་ད་ད་གི་ད་གི་ཡ། མ་རེད་ད་ད་རེད་ད། ད་ཞིག་ད་ཁྱོད་ནི། ཨོ་ལོ་དེ་དེ་དངོས་གནས་ལེན་གྱི་རྒྱ་མོ་ནས་དང་ལེན་གི་ཞིག་ཅེས་བཤད་རྒྱུ་མོ་ཞིག་ད་ར། རེད། ཨ་རེད། ཨ་རེད། རང་གི་གོ། རང་གི་ཡག་པ་སོང་བ་དེ་ཕྱིར་ཡག་པ་རྒྱུ། ཁྱེད་རང་གི་ཞིག་ག་ཡིན་དང་། ཨོ་གི་ད། རང་གི་ཞིག་སར་ཨང་སྐྱོབ་ལང་དེ་ཡོད་པ་དང་ཡག་ནི་མ་རེད། ཨོ་ཡ་ད། མོ་ཤེས་ཤོག་ད་མོ་ཤེས། ད་མོ་ཤེས་ད་ཉེ་ད་ཐུག་འཇོག་ནི་རེད། ད་མོ་ཤེས་རང་ཉེ་ད་ཐུག་འཇོག་ད་མོ་ཤེས་རང་འཇོག་གི་ནི་ཤོག་ད་མོ་ད་མོ་ཤེས། ཨོ་ཡ་ད་ཤེས། ཨོ་ཡ་ད་མོ་ཤེས། ཨོ་ཡ། ཨོ་ཡ་ད་ཤེས། ཨོ་ཡ་ཡིན་ཡ། ད་ཁྱོད་ཆེན་པོ་གོ། ཡ་ཡ། ང་ཚོ་འདི་བརྙན་འདི། ང་ཚོ་འདི་བརྙན་ལས་འགྱུར་ལྡོག་འདི་རེད་མོ། ད་འདི་ཆི་ཟིག་གོ་འདི་འདི་ཆི་ཟིག་གོ་དང་བར་གི་ཅིག་རེ་མི་འདང་གི་མོ། བར་ཅིག་རེ་སྣང་གོ་མོ། གསར་གསར་དགོས་རེད་ཅིག་ཁ་ཤས་རེད། དེ་དགོས་རེད། དེ་ད་ཅིག་ལས་ཉི་མ་མེད་དེ་གོ་མ་ཤ་དེ་འདི་ཤ་ཡོད་སོང་། ཡོད་སོང་ནང་ནས། རྩྭ་ཐང་རེད་དེ། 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 རྩྭ་མ་རེད་དེ། རྩྭ་སྤྱོད་རེད་དེ། ནོར་མ་རེད་དེ། ད་དེ་སྐྱ་ཐོག་ལེན་དགོས་གོ། གཅིག་རེད་ཡོད་ན་མེད་ན་འདིར་ཐང་ཅང་རེད་ཅིག་རེད། དེ་གི་སེམས་ཉིད་སུ་འཇུག་གོ་དེ་བཤད་དེ། ཡ། མོ་བེ་ཡོད་ན་འཇུག་གོ་མོ། རེད་དེ། ང་འཇུག་ཙམ་འཇུག་རེད་སོ། དེ་འདེབས་སོ་ཁོ་ང་ཅི་བྱེད་དེ་ཅི་ཟེར་དེ་གི་ཅུ་ཅུ་ཅུ་ཞིག་ཅི་ཟེར་ཅི་ཁྱི་ཡིན་ཟེར། ཡ། ད་དང་ཉོ་ཉོ་འདྲ་པོ་དེ་རང་མི་འདང་ག་ཅིག་དེ་དམ་ཉོ་ཉོ་ཁོ་ལ་ཏོ་གི་དང་པོ་དེ་ཏོ་ཅི་ཡིན་ཟེར་གོ་ན་ཙམ་ཅིག་ཤི་ལོ་འདྲ་ཡོད། མ་རེད་དེ་ཟེར་ར། སམ་འདྲ་སོང་དེ་ཁར་ནན་ཅང་གོ་ན་རེད། ཨོ་ཉན་ཅི་བྱེད་ཁར་ནན་ཡེ་དེ་ཅི་ཉན་ལེ་ཡེ་དེ་ཞི་མོ་ཅི་དེ་སང་སེ་ཐོ་རྒྱ་རྒྱ་ན་བ་ག་ནི་དེ་གི་གཏོར་གོ་གློག་སོགས་དེ་མེར་གོ་གི་རེད། རེད་སྟོབས་ཆེན་གོ་ཀྲིང་རེད་གོ་གོ་དེ་གི་དེ་གི་ཅི་ཆེན་འཇོག་རྒྱུ་ཡིན་ར། རེད་རེད་ཅི་ཡོད་དོ། ཨ་ཁུ་ཟོག་ཆ་དེ་བུ་ཁྱོང་རྒྱུ་ཆེ་བྱུང་ནི་རེད། ཚ་བཞིན་གོ་ནི་རེད་ཚ། ཧ་ན་ང་ཞ་ག་འདི་ལམ་མེད་རྒྱུ་ཆི་ཡོང་ནི་རེད། ལམ་མེད་དེ་ནི་རྟ་བཟང་ཡོང་ནི་རེད། ཞིག་གི་དཀའ་ཟེ། རྟ་བཟང་ཡོང་ནི་རེད། ཞིག་གི་དཀའ་གོ་ད་དུ་ཅི་ཧར་ཆེ་ཉིན་ཚིག་གི་ལམ་འོ་ཐད། ད་རྒྱལ་ཁབ་ཀྱི་ལམ་ལས་བྱུང་ནོ་ཞིག་གི་དྲིན་བཟོ་གི་ནས། ད་རྒྱལ་ཁབ་ཀྱི་ལམ་ལས་བྱུང་ནོ་ཞིག་གི་སྐྱིད་ནི་རེད་འོ་ང་ཆེ། རྒྱལ་ཁབ་ཀྱི་དྲིན་དུ། ད་རུང་དང་བ་གཉིས་ད་ནི་ལོ་ད་ཅིག་དང་། ཨ་ཁུ། ང་ཆ་འདི་ནག་ན་རི་དྭགས་ཡོད་རྒྱུ། ཡོད་རྒྱུ་གོ། ཨོ། དབང་ཁུ་འདྲ་ཡོད་རྒྱུ་རེད། དེ་ག་རི་དྭགས་མང་ང་ཡོད་རྒྱུ། དེ་ག་ང་ཆ་བདུན་པའི་ཚེས་གཅིག་ག་བཀའ་ནི་ནུབ་མོ། སྤང་ཁའི་གི་ཡུལ་ལ་ཁུ་རུ་ཆེ། ཆིག་ཆིག་ཆིག་ཨོ་ཆི་མ་རབ་ཟིན། ཕྱིར་ཉིན་མ་མ་ཤི་ད་ཕྱིར་ཉིན་མགོ་ལ་དེ་ར་རུ་པ་ཚ་དང་ལྷག་མེད། ཨོ། ཆི་ཧྥང་གི་མ་རབ་ཟིན། ལོ་ད་ཆ་རུ་ཆ་རུ་ཆ་གོ་ནི། ཨ་བོ་རྟ་ཆ་དེ་ཐོན་ནོ་གི། ཨ་བོ་རྟ་ཁུ་རུ་བཟུང་དེ་ངས་འཛིན་བསམ་གི། ཁ་ཉང་སི་མ་ལེན་རྒྱུ་འདི་རེད། རེད་འདི་རེད། ཨོ་ཞིག་ངར་བ་ཟིན་ཟི། ཨང་གསུམ་པ་བླངས་ནི་རེད་འདི། ཨོ་བ་སེ་ཞིག་ངར་ཟི། ཨ་ཡག་ཡག་གི་ཡག་ཞིག་ད་ཡག་པ་ཟི་རེད། ད་འདི་ད་ལོ་ལོ་འགོ་ཤག་ཤག་ ལོ་ལོ་ནི་མ་ར་ག་དང་། བཟོ་འཛག་ཞིག་ལས་ཏེ། འགྲོ། ང་ཞིག་གི་ཁྱིམ་མ་འགྲོ། ཇ་འཐུང་ཡི། ཇ་འཐུང་འཇོག་གི་ཇ་མ་འཐུང་རྒྱུ་ལྟ་ཅི་འོ་རྒྱུ་ངས་ལྟོགས་ནས་གི། ང་ཅག་རྩམ་པ་ཟ་རེ། ཡ། འོ་དེ། ཧོ། ཁྱིམ་ནམ་ཉི་དག་ཞིག་འབར་གོ་ཁ་རེ། ལྟོགས་གོ་ནི། ལྟོགས་གོ་ཡ། ཤིང་འབར་གོ་ཁུམ་ཉི། ཡོ་གི། ཡོ་བུ་ངེར་དུ་མི་དགོས་མི་དགོས་ཁར། གར་དེ་ངས་ཤིག་གི་རྩམ་པ་བཞིན་རེད། རྩམ་པ་ཅིག་གི་ཆེ་ས་བའི་ཨོ་དང་ཅེ་ཀྲུ་མ་འཇམ་ལེ་རེད། ཅ་ཏྲ་ཚ་དོ། གར་དེ་མར་གང་སོང་། ཨ་མི། མར་ནང་སོ་མ་ཟིག་བཞག་ཟིན་མ་ནི། བཞག་གོ་ཁ་ནང་མར་སོ་མ་ཟིག་ང་ཚོར་རྩམ་པ་ཆུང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 ་མི་དགོས་རྩམ་པ་ཆེ། ཨོ་ཡ། ཨོ་ཆེ་རྩམ་པ་རེད། ད་ཨ་ཅག་ཅག་འཐུང་ས་རེད། འདུག་ད་ད་ངས་པར་ཟིག་རྒྱག་མ་ནི་བརྙན་ཟིག་བླངས་དང་པར་ཟིག་གི་ཆེ། ཁྱོད་ཆ་ཟིག་ང་ཆ་ག་ཨོ་ཡེ་ཆི་ཆ་བརྙན་ཟིག་བླངས་དང་གོ། ཡ་ཆོག་ང་ཆ་རྩམ་པ་དེ་དེ་རེད་བརྙན་ཟིག་བླངས་ཆོག་ལ། ཤ་གཅིག་ར་ཟོས་ཏེ་ཆ། ཤ་གཅིག་ཟེ་ཁ་ཤི་ཏེ། ཉོ་ཤ་ཟ་རེ་མ་ཞོག་གོ། ཧོ་ཡ། དེ་ང་ཆ་འདི་ཟངས་དཀར་གི་དེ་དཔའ་ཧའེ་དེ་ར་འདི་ཚོང་ཆོག་ཚོ་ཁ་སོ་ཏོ་སོ་ཅི་ག་ཆོ་བར་གི་དེ་བརྙན་འཕྲིན་ནང་ཧ་བ་ནི་ཆེ་ནི་ཅི་ག་ད་འགྱོ་དགོས་རྒྱུ་མིན་ན་གཏམ་འཕྲོ། མ་ར་སོང་ཉིན་བརྙན་འཕྲིན་གི་འདི་ཆེ་བ་འགྱོ་གི་ན་དེ་ཆེ་གོ་སྒྲིག་དགོས་ཟེར་གི་དེ་ང་མར་འགྱོ་ནི་དགོས། ད་འགྱོ་ནི་བདེ་མོ་ཆེ་བདེ་མོ་ཆེ། ཨོ་ཡ། ཨོ་ཡ། བདེ་མོ་ཆེ། བདེ་མོ། ཨ་རྒྱའི་འདི་ཧོར། ཆི་ཟིག་རེད། འདི་རེད། ཁམས་པ་སང་གི་འདི་ད་སང་གི་ཁང་ཆེན་གྲོང་ཤོག་ག་ད་སང་གི་འདི་བརྙན་འཕྲིན་ཧ་གི་འདི་དེ་བརྙན་བླངས་ནོ་དེ་དགའ་རྟགས་ཐོབ་གི་རེད། ཨོ། འདི་རིགས་ཀྱི་ཆི་ན་འདི་དགའ་རྟགས་རེད། ཧོ་འདི་མོ་ཟིག་ག་ཨ་ཁེ་རི་ཁོ་ཤི། ཁྱོད་དེ་ར་ད་སང་ར་ཡང་སློབ་གྲྭ་ནང་ནས་ཁ་པར་སེ་སྐྱེས་ནས་འབྲིང་གི་ནས། འདི་ཉ་ཁི་ཉི་ང་ཆུ་སློབ་གྲྭའི་ནང་འདི་ང་ཆུ་ར་བརྙན་བླངས་ཏེ་ད་འདི་རེད། ཨོ། འདི་རིགས་ཀ་ན་འདྲ་དུ་མོ་ཟིག་ཡིན་གྱི་ན། འདི་ཆ་ཡི་ཤེ་ཡི་གོ་ཆོད་ཏག་ཏག་རེད། འུ་ཅོ་ད་བཤད་ཁོ་ནོ་ཁྱོད། དོ་ཚིག་ཡང་དེ་རེད་སློབ་གྲྭ་འབྲིང་གི་རེད་ནས་ཁ་པར་བྱས་ནས་དགེ་རྒན་འདྲ། སློབ་གྲྭ་གི་འགོ་ཁྲིད་ཁྲིད་གི་འཁོན་ནས་བསྡད་ཁོ་ནོ་དེ་རེད། ང་ཅོ་སློབ་གྲྭ་འགྱོ་གི་དྲན་ང་ཅོ་ཆི་བྱེད་ཤི་རེ་ཤི་བྱེད་ལ། ད་ཁྱོད་ལོ་གསུམ་གི་ཚེ་མིན་ནས་ཡོད་གོ་ན་མ་རེད་ཤི་རེ་ཤི་སྤྱི་ཚོགས་ཡི་དགོས་མཁོ་ཡོད་ནི་མྱི་ཟིག་ཤེས་ཟེར་ན་འོ་ད། དུ་མོ་ཟིག་གི་ལོག་གི་དོན་ནོ་དེ་རེད་ད་དེ་རེད་ད་ཚོ། ཁྱོད་ངའི་བུ་མ་རེད་ང་ཁྱོད་ཨ་མྱེས་རེད། ངས་ཁྱོད་བུ་ཟིག་གི་ཚ་ལ་བཞག་ད་ད་ངའི་རྒན་རྒོན་གཉིས་ཀྱིས་ཁྱོད་ཆི་མོ་ཟིག་ཅིག་གཅེས། ཆི་མོ་ཤི་རེ་ཟིག་ངས་ཁྱོད་ཡིན། རེད་དྲ་རེད་ཁྱོད་ང་གཉིས་ཧ་གོ། དུ་མོ་ཟིག་ད་ཡིན་ཉན་མ་རེད་གོ་ཞིག་ལ། ངས་ཁྱོད་རེ་ཆེན་པོ་བཞག་ནི་རེད། ངས་ཁྱོད་ཆི་ན་འགྲིག་སོང་སྐྱོང་ཟིག་ཡིན། རེད་དྲ་རེད་ད་སང་རེད་འདི་རེད་ཨ་གཉིས་ཀ་སློབ་གྲྭ་གི་འཁོན་ཡག་ཟིག་ཡིན་ནི་དེ་ཕྱིར་ར་ཡོང་ནོ། ད་དེ་ཉན་ནི་མ་རེད། ཕྱིན་ཆད་ཤི་རེ་དགོ་ནི་རེད་གོ་ཤི་རེ་མ་ཡེ་ད་བཏང་ནི་འདི་མོ་ཤི། ཉི་མ་འགྱོ་ཐུབ་ཐང་མ་སྐེམ་ཐུབ་ཤེ་དོ་དྲ་ར་ཧ་གི་ཉན་ནི་མ་རེད་ཤི་རེ་ཤི། ཨ་བ་གི་དེ་ཨ། འོ་ཡར་ཆི། ངས་འདི་སློབ་ཁྲིད་འགྲིག་ལྟོ་ཡི་དེ་ནི་ཁྱོད་ཁོ་ཆད་གི་ཞིག་དང་། ད་ཁྱེད་ཉི་མ་ཤེས་གི་རང་གི་བུ་ཁོ་ཐོག་ཟིག་གི་ཚ་ལ་བཞག་འདི་གི་ཉོར་ཀྱང་ང་ཏང་ཏང་བུ་འདྲ་གི་དེ་ཁོ་ཆད་གི་ཞིག་དང་། ད་འདི་ཡོད་འཇོག་གི་རེད། འདི་སུ་གི་དེ་ཤེ་ག་རེ་ནོ་ན་གི་ཤེ་ཅི་ཟིག་གི་དེ་ཡོད་རེད། ཡོད་རེད། ཅི་ཟིག་གི་ཉུ་ཅི་ཐང་ཅི་པོ་རེ་ཟིག་ཐུག་ནོ་གི་རི་ཧོར་མར་བོ་ལ། ཨོ། འདི་ཞིག་རྒྱ་ཆུ་ཅན་ཞིག་གི་འདུག་སྐོར་གོ་ན་ད་འདི་ས་གམ་ཁྲང་རིག་ནི་ཡོད་ན་ཞིག་དེ་གི། དེ་རེད། ཨོ་བ་ག་འདི་ནི་བ་ག་ཅང་བཤད་དགོས་དོན་མེད་ག་ཨ་རེ་མ་ཡིན་རེད། ངས་འདི་ན་བ་མ་ཅིག་ནི་ཟག་ལི་དགོས་ཀྱི། ཁྱོད་དུས་དེ་ང་དང་མ་མ་ཤེས་ཀྱི་མ་མང་ཟག་འདི་ནི་ཤེས་དར་དགོས། ཤེས་དར་དགོས། དེ་དུས་སུ་ཕྱིན་ནས། 12་ཐོན། 12་རྒྱག་སོང་། འདི་མི་ཟ་ལི་བི་བཞག་ནི་རེད། ད་ལ་ཅིག་འགྲུབ་དགོས་ཀྱི་རོ། ཨ་ཅི་ཉི་མ་རབ་ཟ་ལི་བི་བཞག་ནི་ད་འདི་ལག་འགྲོ་ནི་གས་མེད་ཁ། གས་གང་ནས་ཡོད་ད་ད་འདི་ར་འདི་མ་ནི་ལག་འགྲོ་ཡོད་ནི་ཟེར། ད་འདི་ལག་འགྲོ་ཡོང་ག་འདི་ཅི་ནི། ཏག་ཏག་ཡིན་རེད་ཡོང་ག་འདིར་ངུ་ཆེ་རེད། འདིར་ངུ་ཆེ་རེད། ངུ་ཆེ་རེད། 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 ངུ་ཆེ་རེད་དེ་གས། ཤེས་ཟིག་རེད་དེ། ད་ངོ་གི་ནང་གི་ཅི་ནི་ཡ་ཁ་རེ་ལོང་འདི་རེད། འདི་སོ་འདི་རེད། འདི་ཅག་གི་ཤི་ནམ་གྱི་ད་ངོ་ཟིག་དེ་ཅི་ནི་མི་ཁ་ནི་རེད། ཆུང་ག་ཤིག་ང་ན་གོང་ངས། ང་ན་གོང་ངས། ཡ་ཡ་ནི་ཅི་སྐོར་བི་རེད། ཏོ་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 ཏོ། ཏོ་ཏེ། ཀྱ་ཉི་ཉི། ཏག་ཏག་ཅག་གི་ཡ། ཀིར་ཀིར་ཏང་ཏང་ཀིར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 ། ཅག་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 ད་ལྟར་ཀྱང་། 在海拔4000多米的高原上，猎鹰少年足球队的队员们挥洒汗水，灌溉梦想的种子，在追寻足球梦的道路上越走越远。 དབྱར་ཟླ་བདུན་པའི་རྩྭ་ཐང་ནི་སྐལ་བཟང་མེ་ཏོག་གིས་ཡོངས་སུ་བརྒྱན་ཡོད་པས། དེ་ནི་མེ་ཏོག་གི་ཞིང་ཁམས་ཤིག་དང་འདྲ་ལ། ཆོས་སྒྲོན་གྱིས་རང་གི་སློབ་གྲོགས་ཚོ་དང་མཉམ་དུ་མིང་ལ་མེ་ཏོག་གི་རྒྱ་མཚོ་ཟེར་བའི་དངོས་གཟུགས་གློག་བརྙན་ཞིག་ཕབ་ལེན་བྱེད་འདོད་ཡོད། ཁོ་ཚོས་རང་ཉིད་ཀྱིས་ཕབ་ལེན་བྱས་པའི་གློག་བརྙན་ཐུང་ཐུང་དེ་བརྙན་འཕྲིན་ཁང་ནས་གཏོང་འདོད་ཡོད་པ་མ་ཟད། ཨེ་ཤེ་ཡ་གླིང་གི་གསེར་གྱི་རྔ་སྒྲའི་མེ་ཏོག་ཅེས་པའི་འགྲན་བསྡུར་ལ་ཞུགས་ཡོད།